ད་འགྲོ་ལབ་ཀྱི་འདུག་ད་ཌྲའི་ཝར་གྱིས། ད་ཆ་ཕ་གི་ཡར་འཛོམས་དགོས། སྔོན་ལ་འཛོམས་དགོས་ལབ་ཡིན་པ། ད་ང་ཚོ་ས་ཆ་ཅིག་སླེབས། སེ་ལོ་ཊེབ། ད་ཧའོ་མ་སེ་ལོ་ཊེབ་ལྟ་བར་ད་ཚལ་རེད། སེ་ལོ་ཊེབ་ད་ཨོ་ཊོ་བ་ལ་བཀག་པ་ནི། ཡང་ན་གཡར་ཡ་ཡོད་རེད། ཕར་ཚུར་གཡར་སིམ་ཚང་ངས་བལྟའོ། ཡོད་པ་རེད་ཡ། ཡ་གྲོགས་པོ་ཚོ་ད་ང་ཚོ་དེ་སླེབས་བསྡད་ཡོད། ང་ཚོ་དེ་སླེབས་བསྡད་ཡོད། ཁ་ས་དེ་ལམ་ཁ་ཅིག་མ་ལ་སླེབས་སོང་། Family room and washroom facility available ལ་སྟབས་པའི་ས། ཨོ་དེ། ཇ་འཐུང་ས་ཅིག་སླེབས་བསྡད་ཡོད། ཇ་འཐུང་ས་ཅིག་སླེབས། ཨོ་དགེ་རྒན་ཚང་མ་ཇ་འཐུང་བསྡད་དེ་ཤག་ང་ཡང་ཇ་འཐུང་ཚར་ཟིན་པ་དང་ད། ཨོ་ཡ་ཡ། ད་དེ་ངས་ཇ་བཏང་བ་ལོ། ཡ་ཡ།